བཀྲ་ཤིས་བདེ་ལེགས། འགོ་ནས་ཕེབས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་རང་ཚོ་ངའི་ཅེ་ནལ་ལ་གསར་པ་ཡིན་ན་ངའི་མིང་ལ་ཉི་མ་ཡིན། ཨ་ནི་ངའི་གི་ཁ་སང་འཁྲུངས་སྐར་ལྟད་མོ་གཉིས་དེ་ལ་ག་རེ་མི་མང་པོ་གིས་ལྟ་བྱས། ཨ་ནི་ཀོ་མེན་ཡག་པོ་ཡང་བྲིས་ཤག་ར། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཚང་མ་ལོ་འཁྲུངས་སྐར་དུས་ཆེན་སྐྱིད་པོ་ག་རེ་བཏང་ཡོད་ཀྱི་རེད་ར། ཨ་ནི་གོང་ས་མཆོག་ལ་ག་རེ་འཁྲུངས་སྐར་ཉིན་མོ་ལ་མི་མང་པོ་ཡིས་ད་ཡུ་ཊུབ་ནང་ལོགས་ལ་ག་རེ་བི་ཌི་ཡོ་བཟོ་མཁན་མང་པོ་ཅིག་འདུག་ཨ་ནི་ཚང་མ་གིས་ག་རེ་ལྟད་མོ་དཔེ་ཡག་པོ་འདྲ་བཟོས་ཤག་ར། ཨ་ནི་ཁ་ཤས་ནི་སྐད་ཡག་དྲགས་འདུག་ཨ་ནི་ཁོ་རང་ཚོ་གཞས་འདི་བཏང་འདི་བྱས། ཁ་ཤས་སོ་སོ་ག་རེ་ལྟད་མོ་ནང་ལོགས་ལ་ད་ག་རེ་མེ་སེ་ཇི་ཡག་པོ་འདྲ་སྟོན་འདི་བྱས་ཤག་ར། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ད་ད་རེས་ཀྱི་ག་རེ་ལྟད་མོ་འདི་ག་རེ་ལབ་ན། ང་ཚོ་ཨ་ཅག་གསར་འབྱོར་གྱི་ག་རེ་སར་པ་རའི་ཛི་བེ་བི་ཤ་ཝར་ད་རེས་བྱེད་ཡ་རེད་ར། ད་ཧ་ད་ཆུ་ཚོད་3་པ་རེད་ཤག་ང་ད་ལྟ་ཧོ་སི་ཊི་གི་ནང་ལ་འགྲོ་བསྡད་ཡོད། ཨ་ནི་ཧོ་སི་ཊི་དེ་ང་ཚོ་གི་ཨ་ཅག་བདེ་ཆེན་རེད། ཨ་ཅག་བདེ་ཆེན་ནང་ལ་ད་ལྟ་ང་མོ་ཊ་བཏང་འགྲོ་ཡིན་པ། ཨ་ནི་ཨ་ཅག་བདེ་ཆེན་ནང་དེ་ནས་སྐར་མ་30་ལང་ག་རེད། ཨ་ནི་ང་ཕ་གིར་ཐུག་གོ། ཨོ་ཁེ། ཚང་མ་ལོ་ད་ང་ད་ག་རེ་ཨ་བདེ་ཆེན་གྱི་བེག་ཡར་ལ་ཡོད། ཨ་ནི་ཌེ་ཀོ་རེ་ཤན་གྲ་སྒྲིག་བྱེད་བསྡད་ཡོད། ཨ་ནི་ངའི་རོགས་པ་འཇིགས་མེད་ཆོས་སྒྲོན། འཇིགས་མེད་ཆོས་སྒྲོན་ལ་ཡུ་ཊུབ་ཅེ་ནལ་ཅིག་ཡོད་རེད། ད་ག་སེ་ཡོད་མ་རེད། འཇིགས་མེད་ཆོས་སྒྲོན་ལབ་ན་རྙེད་ཀྱི་རེད། འགོ་བཙུགས་རེད་ར། འཇིགས་མེད་ཆོས་སྒྲོན། བི་ཌི་ཡོ་གཅིག་ཡོད་རེད། ཨ་ནི་ད་ལྟ་ཚ་བ་ཡིན་གྱི་འདུག་ར། བ་ལུན་ཡར་མར་འཕེར་ཏེ་དཀའ་ལས་རེད་ཤག་ཆུ་ཚོད་1་ལ་འདི་ག་ས་ལས་ཡོང་མ་ཌེ་ཀོ་རེ་ཤན། ད་ལྟ་ང་བ་ལུན་མང་བཟོས་ཡིན། ཨ་ནི་ཚ་གི་ར། ཨ་ནི་ངས་ཚང་མ་ལ་སྟོན་གོ་ཨ། ཨོ་ད་ཌེ་ཀོ་རེ་ཤན་ཕྱི་ལོགས་ག་ཅིག་མང་ཆེ་ཚར་སོང་ར། ང་ལ་རོགས་པ་བྱེད་མཁན་གསར་པ་ཅིག་ཡོད་དེ། ང་ཚོའི་གི་ཚིག་གི་ཇ་རུ་མ་ར་ལ་ཚིག་གི་ཧའི་ལབ་པ། ཚིག་གི་ཝེ། ཧའི། ཧའི་ལབ། ད་དེ་ཟུར་དེ་ལ་ཅོ་བསྟན་པ་ཡོད་ར། ཅོ་བསྟན་པ་ག་ཅི་དེ་ཡ། ཅོ་བསྟན་པ་ད་རིས་ཀེམ་ར་ཤའི་མ་རེད། ཡ། ཨ་སྟ་དེ། ཚང་མ་དཀར་པོ་གྱོན་ཡོད། ད་རིས་ང་ཚོ་ཕེ་མི་ལི་པར་ཊི་ཅིག་རྒྱག་ཡིན་པ། བསམ་སྒང་ནང་མི་གི། ཡ། བསམ་སྒང་ཚེ་རིང་མེ་ཏོག་གཞན་པ་སུ་རེད། ཨ་ནི་ཅོ་རིག་འཛིན་བྱས། ཅོ་ལྷུན་གྲུབ་ཡོད། ཧ་ཡ། ཨོ་ཁེ། དེ་ད་ང་ཚོ་དེ་བདེ་སྐྱིད་བྱས། ལོ་ལ་ལོ་ལ་ག་ཅི་ནི། ལོ་ལ་དྲན་རིག་དོ། ལོ་ལ་ལྷག་དཀར་བི་ཌི་ཡོ་ལ་ཧྲུ་གྲོང་ཁ་མཐོང་ཡོད་ར། ཨ་ནི་ཧྲུ་གྲོང་ཁ་ཡི་བུ་མོ་ཆུང་ཤོས་བདེ་སྐྱིད་རེད། ཨ་ནི་ག་རེ་དོམ་ཡོད། པད་མ། པད་མ་དེ་ཤོག་ད། ཨན་ཊི་ཡི་ཡུ་ཊུབ་ལ་ཧའི་ལབ། ད་ངས་ཚང་མ་ལ་ཧའི་ལབ། དེ་ང་ཚོ་གི་པད་མ་མཛེས་མ། ཧོ་བ་བུ། ད་ནི། ད་དེ་ཨ་ཅག་གསར་འབྱོར་གི་བེ་བི་ཤ་ཝར་སར་པ་རའི་ཛི། དེ་ཌེ་ཀོ་རེ་ཤན་ང་ཚོ་སིམ་པལ་ཕྱིན་པ། ཨ་ནི་རྗེས་ལ་འདི་སའིཌ་ལ་ག་རེ་གིཕ་དང་འདི་བཞག་ཡིན་པ། ད་ལྟ་ཊེ་བལ་སྒུག་བསྡད་ཡོད། Hey, video's on. That's what you say. That guy just came out naked. ང་ཚོ་གི་ཕོ་གསར་ཁ་ཤས་ཅིག་བསྡད་འདུག་ཨོ་ད་མི་འགྱོ་ཡི་ལེ་སོ། མི་འགྱོ། ངའི་ཡུ་ཊུབ་ཅེ་ནལ་ལ་ཧའི་ལབ། Oh, really? Yeah. པད་མ་དེ། པད་མ། ད་རེས་ཨན་ཊི་གསར་འབྱོར་གྱི་བར་ཐི་ཌེ། ཨོ་ཨ་གསར་འབྱོར་རེད་ས། ཨོ། ཨོ་ནོ། མགྱོགས་ཤོག Everybody ཨ་གསར་འབྱོར་ལེས་ལས། ཚང་མ་རྒྱབ་ལོགས་ཤོག་ལས། ཁོ་ཨ་གསར་འབྱོར་རྒྱབ་ལོགས་ནས་རེད། ཨོ་དེ་ནས་ལིག་ད། རྒྱབ་ལ་ཤོག་ལས། ཨོ་རྒྱབ་ལ་ཤོག་ད་ཨ་གསར་འབྱོར་ལེས་སོ། ད་རེས་ཨ་གསར་འབྱོར་གྱི་སར་པ་རའི་ཛི་བེ་བི་ཤ་ཝར་བྱས་ནི་བར་ཐི་ཌེ་གི་རེད། ནི་ཨ་གསར་འབྱོར་ལ་སར་པ་རའི་ཛི་བྱས། Hey, hey, you guys! Ah, surprise! Surprise, Lara! ཚོ་གི་baby mama བྱས་birthday girl ཇོ་ལྷུན་གྲུབ། འདི་YouTube ལ་འགྲོ་ཡ་རེད་ད་ག་ཡི་མ་ར། སྐལ་ལྡན། སྐལ་ལྡན། Birthday girl ཅིག་ཡོད་ད་birthday girl། ང་ཚོ་ག་རེ་last minute ཨ་ས་ཇོ་འགྲོ་མིན་ལ་ཡི་རེད་བསམ། ང་ཚོ་ཅི་ལས་གོ་ད་ཡོ་ཡོ་ཡོ། ཨ་ས་ཇོ་last minute འགྲོ་མིན་ལ་གོ་ཡ། ཨོ། ཅི་ལས། རེད་རེད་རེད། ཨ་ཅི་ལས་ཅིག་མེད། ཡོ། གོ་ད་ཡོ་ཡོ་ཡོ་ཅི་ལས་གི། Yeah, daddy to be. बापजी, बापजी। The hostess with the mostest. མི་ཚེ་ང་ཡི་record བྱེད་ཡ་so I can give her a hug too ལ་ཆ། ཨ་ས་ཇོ་surprise ཨོ་ཡེ་ཆ་ས། ཨོ་ཡེ་surprise. And it's your birthday too. Oh my God. ཨོ་ད་ང་ཚོ་ཡི་ཚེ་རིང་དང་ཉི་མ་འདྲ་བ་ལེགས་སོ། ཨ་ས་ཇོ་surprise ཚང་མ་ཚར་སོང་ཡ། ཁྱེད་གཉིས་ཏིས་late ཆགས། ཨ་ས་ཇོ་ངུ་བྱེད་སོང་ཡ། ད་baby shower གི་host དེ་ཅོ་པད་མ་དང་ཨ་བདེ་ཆེན། ཨ་ནི་ད་རེས་ཨ་ས་ཇོ་གི་འཁྲུངས་སྐར་བྱས་baby shower ལ་wishes ག་རེ་ཡོད་ཨེ། ཨོ་ཚང་མ་ལ་དེ་ཨ་ནི་ཕེབས་པ་དེ་ལ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་དེ་རིང་ང་ཚོའི་གི་ཕ་མ་གཉིས་ང་ཚོ་ལྷུན་གྲུབ་རོ། ཨོ་ཅོ་ལྷུན་གྲུབ་དང་ཨ་ས་ཇོ། ཨ་ནི་ང་ཚོ་གསར་ཤོག་ལ་ཨ་ནི་བྱ་བ་ལམ་འགྲོ། ཨ་ནི་བསམ་པ་ལྷུན་དུ་གྲུབ་པ་ཨ་ནི་ང་རང་གཉིས་སྨོན་ལམ་རྒྱག་ཡོད། ཨ་ནི་ཚེ་གང་ལ་ནས་ཨ་ནི་ཁོ་རང་གཉིས་དོན་དག་ད་ག་སྨོན་ལམ་ག་རེ་ཡོད་ན་ཚང་མ་ཨ་ནི་འགྲུབ་པའི་སྨོན་འདུན་ཡོད། ཨ་ནི་ཡ་དང་པོ་དེ་ལ་ང་ཚོ་ད་ནི་main འདི་རེད། baby shower རེད། ས་ཇོ་ལ་surprise རེད། ཨ་ནི་surprise གི་ཞི་བ་ཕྱི་ལ་གཞི་བཟུང་གི་དོ་plan ཆགས་སོང་། མོ་རང་surprise ཆགས་སོང་། མོ་རང་དཔེ་དགའ་བོ་བྱུང་སོང་། འོ་འདི་གཅིག་ད་ད་རིང་ང་ཚོ་main གི་event འདི་རེད། ཆགས་གཞི་བཟུང་ཆགས་སོང་། plan བྱེད་ཡ་བྱེད་སོང་། དགའ་བོ་བྱུང་སོང་། ཨ་ནི་མོ་རང་གི་double surprise birthday དང་ celebration birthday འདི་ནི་རེད། ཨ་ནི་ཁོ་རང་གཉིས་ལ་ཕྲུ་གུ་གཉིས་ཡོད་ལ་congratulations རེད། ཨ་ནི་ཕྲུ་གུ་གཉིས་ཐང་པོ་ན་ཚ་མི་ཡོང་བ་བྱ་བ་ལམ་འགྲོ་perfect family build up བྱེད་རེད། Congratulations རེད་རེད་རེད། That's all I wanted. Thank you. So ད་རིང་ཨ་ས་ཇོ་དང་ཅོ་ལྷུན་གྲུབ་ཀྱི་ཨ་ད་ཕྲུ་གུ་གསར་པ་ཨ་ད་ཟླ་བ་གཅིག་ཙམ་ལ་སྐྱེས་དེ་ལ་ཨ་ནི་ང་ཚོའི་ཚང་མ་གི་ཨ་ནི་སྨོན་ལམ་དང་བྱ་བ་ལམ་འགྲོ་ཡོང་བའི་གི་ཨ་ནི་སྨོན་ལམ་ཡོད། ཨ་ནི་ང་ཚང་མ་ཨ་ནི་དགའ་བོ་ཞེ་པོ་བྱུང་། ཨ་ནི་ཡ་ཨ་ནི་རྗེས་ལ་ད་ཕྲུ་གུ་སྐྱེ་དུས་ང་ཚོ་ཨ་ནི་གོ་ནས་ཞིག་བཏང་དགོས། རེད་རེད་རེད་རེད། Well, Acha and Cho Lhundrup, congratulations. And Acha has his birthday, so happy birthday. Happy birthday, Acha. Wish you all the best, and we're so excited, you know, another boy. We love you. Yeah, we love you. Yay. ཅོ་ས་ཇོ་congratulations and happy birthday. ཨ་ནི་ཕྲུ་གུ་གཉིས་པ་དེ། ཕྲུ་གུ་གཉིས་པ་དེ་ཆེ་བ་དགའ་བོ་དཔེ་བྱུང་སོང་། So we can't wait to see him. And happy birthday and congratulations one more time. Okay, ཚང་མ་ལ་one, two, three, cheese. Video རེད་video། ད་ནི་ང་ཚོ་གི་ནང་མི་ཚང་མ་པ། སར་མཉམ་དུ་བསྡད་ཡོད། གེ་སར། གེ་སར་གདོང་པ་བསྟན་དང་།